འདི་འདྲ་འདི་ཡོང་ནས་ཡོང་བ་དང་ཡོང་ནས་ཆོས་ཁྲིད་ཉན་ཡག་གི་དོན་དག་ང་རང་ཚོའི་གི་འཆད་ཉན་གི་དོན་དག་འདི་སོ་སོའི་བཟའ་ཚང་གི་དོན་དག་རེད་མི་འདུག་བ། སོ་སོའི་ཚོ་བ་ཆུང་ཆུང་གཅིག་གི་དོན་དག་རེད་མི་འདུག་བ། ཚོང་ཁེ་སོ་ནམ་གཅིག་གི་དོན་དག་ཡང་རེད་མི་འདུག་བ། ད་ན། འཛམ་གླིང་གི་སེམས་ཅན་ཡོངས་རྫོགས་ཀྱི་ཕན་དང་བདེ་བ་འབྱུང་བའི་དོན་དག་རིས་སུ་མ་ཆད་པའི་མི་དང་མིའི་བར་ལ་ཡིན་ནས་ཕན་དང་བདེ་བའི་ཆེད། མི་དང་དུད་འགྲོ་གི་བར་ལ་ཡིན་ནས་ཕན་དང་བདེ་བའི་ཆེད། མི་དང་འབའ་འབུ་སྲོག་ཆགས། ཤེས་སོང་བ། ཧ་ཅང་སྲོག་ཆགས་ཕྲ་མོ་ཡན་ཆད་ཀྱི་བར་ལ་ཡིན་ནས་ཚེ་སྲོག་ལ་འཚེ་བ་མི་བྱེད། ཚེ་སྲོག་གི་འཚོ་བ་རང་དབང་འདྲ་མཉམ་གྱི་ལམ་ལུགས་ཀྱི་ཐོག་ནས་འབའ་འབུ་སྲོག་ཆགས་ཀྱི་སེམས་ཅན་ཡན་ཆད་ཅིག་ལ་ཡིན་ནས་ཕན་ཐོགས་ཡོང་བ་བྱེད། མ་དགོས་ཚེ་ད་དེ་ནས་རང་བྱུང་ཁོར་ཡུག་རྩྭ་རྩི་ཤིང་། དེ་ནས་ཆུ་ཆབ། ང་ཚོ་བོད་པ་ཚང་གི་གནའ་སྔ་མོ་དེ་འདྲའི་ཟེར་བ། ས་བརྐོ་ཉན་གི་མ་རེད་ད་ཟེར། གཞི་བདག་ནུབ་འགྲོ་གི་རེད་ད་ཟེར། དེ་ག་ནང་བཞིན་ཆུ་ལོག་ཉན་གི་མ་རེད་ད་ཟེར། ཀླུ་ནུབ་འགྲོ་གི་རེད་ད་ཟེར། རྩྭ་དང་རྩི་ཤིང་ཡན་ཆད་གོང་བཅད་ཉན་གི་མ་རེད། སོ་སོའི་ཚེ་སྲོག་ཐུང་འགྲོ་གི་རེད་བསམ་ནས། ང་རང་གི་ཚེ་སྲོག་དང་ཕྱི་འབྱུང་བ་བཞི་གི་ཁམས་ལས་སྐྱེས་པའི་རྩྭ་དང་རྩི་ཤིང་ཡན་ཆད་ངའི་ཚེ་སྲོག་དང་འདྲ་མཉམ་བྱས་ནས། རྩྭ་རྩྭ་ས་ལ་བཞག་ཆུ་ཆུ་ས་ལ་བཞག་ནས་གཏོར་བཤིག་མ་བྱས་སྲུང་སྐྱོབ་བྱེད་འདོད་ཡ་དེ། དེ་རིང་ག་ཚོད་འདུག་ཞེས་བསམ་བློ་ཅིག་བཏང་། མིག་རྒྱང་རིང་པོ་ཞིག་བལྟས་ཡོང་དུས་ང་ཚོ་བོད་པ་ཚང་རེད་འདུག་བ། ཧ་ཅང་རླབས་ཆེན་གྱི་མི་རིགས་རེད་འདུག་བ། ཁྱེད་རང་ཚོ་ཡིན་ནས་ང་ཉམ་ཆུང་ཡིན། ང་རིག་གནས་མེད། སྒོར་མོ་ཡང་མེད། ཤེས་རབ་ཐབས་སྡུག་ཡིན། ངས་མྱི་གི་གོ་མྱི་གི་ཆོས་གི་ཡོད། ང་སྡུག་ཐུག་ཅིག་ཡིན་བསམ་མགོ་སྒུར་སྒུར་བྱེད་བྱེད། དེ་འདྲའི་བྱས་ནས་ཆུང་ལྟ། རང་གིས་རང་ལ་ཆུང་ལྟ་བྱས་པ་ཡིན་ན་ནོར་འཁྲུལ་རེད་ཤག་ང་རང་ཚོ་རླབས་ཆེན་གྱི་མི་རིགས་རེད་འདུག་བ། ཕ་མེས་ཡང་མེས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་མཛད་རྗེས་ལ་བསམ་བློ་བཏང་ན་རླབས་ཆེན་རེད་འདུག་བ། ང་རང་ཚོ་གི་རིག་གཞུང་ལ་བསམ་བློ་བཏང་པ་ཡིན་ནས་ཧ་ཅང་རླབས་ཆེན་རེད་འདུག་བ། ང་རང་ཚོ་བོད་པ་ཚང་གི་ལུང་པའི་ནང་ན་མཁོ་མ་དགོས་ཚུལ་ད་འཛམ་གླིང་གི་མི་དང་མིའི་བར་ལ་ཡིན་ན་མཁོ་རྒྱུ་ཅན་གྱི་རིག་གནས་ཡོད་དགོས་རྒྱུ་ཅན་གྱི་མི་རིགས་དེ་འདྲ་ཅིག་རེད་འདུག་བ། མ་དགོས་ཚུལ་ད་རང་བྱུང་ཁོར་ཡུག་གི་བར་ཡན་ཆད་ལ་ཡིན་ན་ཡོད་དགོས་ཀྱི། ཡོད་ན་མཁོ། མེད་ན་མི་ཆོག་གི། རླབས་ཆེན་གྱི་མི་རིགས་ཅན་དུས་ང་རླབས་ཆེན་པོ་ཅན་གྱི་མི་རིགས་ཅིག་ཡིན་བསམ་ཡག་སོ་སོའི་དེ་ནས་རྒྱུ་མཚན་རྣམ་དག་དང་འབྲེལ་བའི་སྒོ་ནས་དེ་ནས་ང་རླབས་ཆེན་གྱི་མི་རིགས་ཡིན་བསམ་པ་ཞིག་གི་ཐོག་ནས་སོ་སོའི་སྤོབས་པ་བྱེད་ཤེས། ང་རང་ཚོ་བོད་པ་ཚང་ལ་བསམ་བློ་བཏང་ནས་ཕོ་ཡིན་ནའི་འདྲ། མོ་ཡིན་ནའི་འདྲ། རྒན་གཞོན་སུ་དང་སུ་ཡིན་ནའི་འཕགས་པ་སྤྱན་རས་གཟིགས་ཀྱི་གདུང་རྒྱུད་རེད། རྗེ་བཙུན་སྒྲོལ་མའི་བུ་རྒྱུད་ཡིན་ན། ང་རང་ཚོ་བྱམས་དང་སྙིང་རྗེ་ཅན་གྱི་མི་རིགས་ཤིག་དང་ཡ་རབས་ཀྱི་བསམ་སྤྱོད་བཟང་པོ་ཅན་གྱི་མི་རིགས་ཡིན་དུས། ང་རང་ཚོ་གི་ལས་ཀ་ལས་རྒྱུ་དེ་བཟའ་ཚང་ཀོང་པོའི་ཁ་གསོ་རྒྱུ་ཞིག་དང་རང་རྒྱལ་གཞན་ཕམ་གྱི་བསམ་ངན་གྱི་མ་རབས་ཀྱི་ལས་ཀ་དེ་ང་རང་ཚོ་བོད་པ་ཚང་གི་ལས་ཀ་མ་རེད་བ། ང་རང་ཚོའི་བོད་པ་ཚང་གི་ལུང་པའི་ནང་ལྷ་ཆོས་དགེ་བ་10་ཟེར་ཡ་གཅིག་དང་མི་ཆོས་གཙང་མ་16་ཟེར་ཡ་གཅིག་ཡོང་ནས་བཟུང་སྟེ་བསམ་པ་བཟང་པོ་ཅན་གྱི་མི་རིགས། ཡ་རབས་ཀྱི་སྤྱོད་བཟང་ཅན་གྱི་མི་རིགས། འཛམ་བུ་གླིང་གི་ཐོག་ན་ལྷ་དང་འདྲ་བའི་མི་རིགས་དེ་ང་ཚོ་བོད་པ་ཚང་རེད་འདུག་བ། དེ་འདྲ་ཡིན་དུས་ང་རང་བོད་པ་ཚང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཆད་ཉན་དག་པའི་སྒོམ་སྒྲུབ་བྱས་ནས་འཛམ་གླིང་ཕྱིའི་སྣོད་བཅུད་ཡོངས་རྫོགས་ལ་ཞབས་ཕྱི་བྱེད་དགོས་ཀྱི་རེད། འདི་འདྲ།